ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བོད་ལ་རུས་དེ་ག་དུས་མེད་པ་ཆགས་པ་རེད་ཟེར་ཡ་དེ་ས་སྐད་ཅིག་སྐྱོན་གྱི་ཡོད། བཤད་ཀྱི་པའི་རྒྱུ་མཚན་ཁ་མཚུངས་དགེ་རྒན་ཕོ་གསར་ཅིག་གིས་བོད་ལ་ང་ཚོ་རུས་མེད་པ་དེ་ནང་པ་སངས་རྒྱས་པའི་ཆོས་བོད་ལ་ནས་རུས་མེད་པ་བྱས་དགོས་ཟེར་ལབ་ཀྱི་འདུག་དཔེ་ཡག་པོ་བཤད་ཀྱི་འདུག་ཨ་ནི་ཁོ་རང་གི་སྐད་ཆ་འགྲིག་པོ་འདུག་བསམ་བློ་དེ་དཔེ་གུ་ཡངས་པ། རིག་པ་བཀྲ་པོ་དཔེ་ཡག་པོ་ཅིག་འདུག་བྱས་ཙང་ངས་དེ་རྗེས་སྐུལ་ཅིག་བྱས་པ་ཡིན། རྗེས་སྐུལ་ཚོ་ཚར་དུས་ད་དྲ་ཐོག་ནས་ཡང་ད་ལྟ་རྙོག་དྲ་བཤད་ཀྱི་འདུག་བ། རྙོག་དྲ་ག་རེ་བཤད་འདུག་ཟེར་དུས་མི་འདི་གི་བསམ་བློ་དེ་ཁྱོད་གཅིག་པ་ཡིན་པས། དེ་ཡིན་ན་ཁྱོད་རང་མི་འདི་གཅིག་པ་རེད། ཡང་དེ་མིན་མཁན་རེད། གཉའ་གི་ཉུང་གི་མང་ཐག་ཆོད་ཅིག་བཤད་ཀྱི་འདུག་ཨ་ནི་ནང་པ་སངས་རྒྱས་པའི་ཆོས་བོད་ལ་ཡིན་ན་ཨ་ནི་ཤཱཀྱ་ཐུབ་པ་གི་རུས་བདག་པོ་རྒྱག་ཤག་ཨ་ནི་ནང་པ་གི་ཆོས་ཀྱི་རུས་མེད་པ་བྱེད་ཀྱི་མ་རེད་ཟེར་ལབ་ཤག་ཨོ་ཁེ། ད་ལྟ་ད་ངས་དེ་ལན་ཡིན། བོད་ལ་གནའ་སྔ་མོ་རུས་ཡོད་པ་དེ་རུས་མེད་པ་བཟོ་ཡི་དེ་དངོས་གནས་ནང་པ་སངས་རྒྱས་པ་གི་ཆོས་དེ་བོད་ལ་དར་ནས་ལྷག་པར་དུ་དུས་རབས་15 16པ་གི་ནང་ལ་རུས་མེད་པ་བྱས་ཏེ་དེ་དུས་འགོ་བཙུགས་དགོས་ཟེར་དེ་ཡིན། དེ་གི་ཁུངས་དང་ལུང་དེ་གང་ཡིན་ན་དེ་འདི་བོད་རིག་པ་སྤྱི་བཤད་ཟེར་ཡ་གི་དེབ་ཅིག་ངས་བྲིས་ཡོད། དེ་ལས་རྒྱ་ཡིག་ནང་ལ་ཙང་ཤ་ཀེ་ལེན་ཟེར་རེད་དེ། བོད་རིག་པ་སྤྱི་བཤད་ཟེར་ཡ་དེ་དཔེ་ཆ་མིང་འདི་ར་ཡོད་པ་དེ་དང་པོ་བྲིས་མཁན་ང་ཡིན། དེ་འདི་གི་ཡོང་སྒོ་འདྲ་པོ་དེ་ག་རེ་ཟེར་ན། 2000ལོ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་211གི་ཞྭ་མོ་ཟེར་ཡ་དེ་རེད། 211གུང་ཁྲན་ཞྭ་མོ། དེ་ངས་བྲིས་ཚར་ནས་ང་ཚོ་སློབ་གྲྭ་ནང་ལ་ཐེངས་མ་མང་པོ་སློབ་ཁྲིད་བྱས་ལྟ་ས་བྱས། ཨ་ནི་ཅིག་གི་2007ལོ་ལ་པེ་ཅིང་ལ་པར་བརྒྱབ་པ་རེད། འོ་ད་དེ་གི་ནང་ལ་ངས་ཤོག་ལྷེ་44པ་གི་ངོས་དེ་ལ་ལྟ་རོགས་གྱིས་དང་། འདིའི་ནང་ལ་ངས་ཨ་ནི་ང་ཚོའི་རུས་དེ་ག་དུས་མེད་པ་བྱེད་ག་ག་འདྲ་མེད་པ་བྱེད་ག་ས་ཐག་བཅད་ཀྱི་ལབ་པ་ཡོད་ཟེར་ཡ་དོན་ཚན་དང་པོ་དེ་ཡིན། ཨ་ནི་ང་ཚོ་རུས་གནའ་སྔ་མོ་ཡོད་པ་མ་ཟད་ལས་དང་པོ་ཨ་མ་གི་རུས་རེད་ཤག་གནམ་གྱི་ཁྲི་བདུན་དེ་ཚོ་གི་ཚང་མ་ཨ་མ་རུས་རེད། དེ་ནས་རྗེས་མ་ས་ཡི་ལས་འབྲུག་དེ་ཚོ་ལ་ཨ་ཕ་གི་རུས་བེད་སྤྱོད་གཏོང་འདུག་དེ་ཕྱི་རྒྱལ་གི་གཏོང་ཤག་ལས་རུས་དེ་མཇུག་ལ་ག་མིང་དེ་མགོ་ལ་བཞག་ག་ད་ཆུ་ལ་སྡེ་བརྒྱད་ཀྱི་མཇུག་དེ་བ་ཅིག་ལ་ཨ་ནི་ང་ཚོ་མིང་དེ་མཇུག་ལ་ག་རུས་མགོ་ལ་བཞག་ན་དེང་སང་གི་ཨེ་ཤི་ཡ་ལུང་པ་དེ་རྒྱ་རིགས་དང་ཁོ་ཚོ་གི་གཏོང་འདྲ་པོ་བྱས་ག་འདུག་སྟེ། ཡིན་ན་ཡང་མིང་དེ་དེང་སང་གི་མིང་དེ་འདྲ་པོ་ང་ཚོ་ཡོད་མ་རེད། བོད་བཙན་པོའི་སྐབས་ལ་ཡང་ཨ་ལེ་བཀྲ་ཤིས་ཟེར་ལེ་ཤེས་རབ་ཟེར་ལེ་བློ་བཟང་ཟེར་ལེ་ཡོད་མ་རེད། རུས་དང་བཅས་པ་ཞིག་བེད་སྤྱོད་གཏོང་གི་ཡོད་རེད། དཔེར་ན་སྲོང་བཙན་སྒམ་པོའི་སྐབས་ལ་སྐད་གྲགས་ཆེ་ཤོས་འདྲ་པོ་དེ་ད་དམག་གི་རུ་སྒར་བརྒྱད་ཚོས་རུ་ཆེན་བརྒྱད་ཀྱི་དམག་དཔོན་བརྒྱད་ཡོད་རེད། དེ་ཚོ་ལ་ཅི་སྟེ་དུ་དཔེར་ན་དབུས་ལྷ་ས་ལ་དམག་དཔོན་ཆེན་པོ་གཉིས་དེ་སྣ་ནམ་རྒྱ་རྒན་ཟེར་ཡ་འདྲ་པོ་དེ་དང་ཤེས་བཟང་སྟག་སྣ་ཟེར་ཡ་རེད། དེ་གཉིས་ཀ་ལ་སྣ་ནམ་ཟེར་མིང་རུས་འདུག་བ། དེ་ག་ནང་བཞིན་གྱི་ཨ་ནི་ཙོང་འདི་ལྷོ་ཁ་གི་ཕྱོགས་ལ་གཡོ་རུ་ལ་སྨྱོ་སྟག་གཟིག་གཡུ་བཙན་ཟེར་ཡ་འདྲ་པོ། མཆིམས་རྒྱ་གཟིག་ཤོད་རིང་ཟེར་ཡ་འདྲ་པོ་དེ་ཚོ་སྨྱོ་དང་མཆིམས་ཟེར་ཡ་གི་རུས་དེ་བེད་སྤྱོད་གཏོང་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཙོང་ལ་ཡང་དགེ་ཁྲི་ཉི་གཟུངས་བཙན་ཟེར་ཡ་འདྲ་པོ། འབྲོ་རྒྱལ་མཚན་སེང་གེ་ཟེར་ཡ་འདྲ་པོ། ཁྱུང་པོ་གཡུ་ཡི་ཟུར་ཕུད་ཟེར་ཡ་འདྲ་པོ། ཁྱུང་པོ་སྟག་བཟང་ཟེར་ཡ་འདྲ་པོ། ད་དམག་དཔོན་ཆེན་པོ་བརྒྱད་དེར་ཚང་མ་ལ་རུས་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ཁྲི་སྲོང་ལྡེ་བཙན་ཁྲི་རལ་པ་ཅན་ཁོ་ཚོའི་སྐབས་ཀྱི་མཁས་པ་དེ་ཚོ། དཔོན་པོ་དེ་ཚོ། བློན་ཆེན་དེ་ཚོ་ཚང་མ་ལ་རུས་ཡོད་པ་རེད་ཟེར་ཡ་དེ་ཡིན། དེ་མི་སྒེར་དུ་ང་ཚོ་བོད་སིལ་བུའི་སྐོར་ནས་ཐོག་ནས་བསྟན་པ་ཕྱི་དར་གྱི་སྐབས་ལ་ཡང་ཨ་ནི་ལོ་ཙཱ་བ་དེ་ཚོ་ཁོ་ཚོ་ཚང་མ་རུས་ཡོད་རེད་པ། འབྲོག་མི་ལོ་ཙཱ་བ་ཟེར་གི་འདུག་འགོས་ལོ་ཙཱ་བ། མར་པ་ལོ་ཙཱ་བ་ཚང་མ་རུས་ཡོད་རེད་དེ། ད་ཁོ་ཚོ་རྒྱ་གར་འགྲོ་ལ་རྒྱ་གར་གྱི་ཆོས་པ་དེ་ཚོ་གི་རུས་ཕལ་ཆེར་བེད་སྤྱོད་གཏོང་གི་ཡོད་ས་མ་རེད་དགོས་བསམ་འདྲ་པོ་ཅིག་རེད། བྱས་ཙང་ཨ་ནི་དེའི་ཁོ་རང་ཚང་ལ་ཆོས་མིང་འདྲ་པོ་ཐོག་ལ་ཨ་ནི་ག་ལེ་ག་ལེ་རུས་དེ་དག་སྣང་བཟོ་རྒྱུ་ཆུང་ཡོད་རེད་དེ། རུས་མེད་པ་བྱས་ཡོད་མ་རེད། རྒྱ་གར་ལ་ཤཱཀྱ་ཐུབ་པ་གི་རུས་ཡོད་དོ་ཡོད། ཤཱཀྱ་ཐུབ་པའི་རུས་མེད་པ་བཟོ་གི་མ་རེད། རྒྱ་གར་གི་རུས་མེད་པ་བཟོ་གི་མ་རེད། ནང་པའི་ཆོས་ཀྱི་རུས་མེད་པ་བཟོ་གི་མ་རེད་དེ། ད་བཟོ་མི་སུ་རེད་ཟེར། ནང་པའི་ཆོས་དེ་བེད་སྤྱོད་བཏང་ནས་བོད་བླ་མ་རྣམས་ཀྱིས་ཁོ་རང་ཚང་གི་ཨ་ནི་མི་བདག་པོ་བྱེད་པའི་ཆེད་དུ་ལ་ཕ་མེས་ཀྱི་རུས་ཚང་མ་དེ་གད་སྙིགས་ནང་ལ་གཡུགས་འདུག་ཟེར་ཡ་དེ་ཡིན། གསལ་པོ་དེ་འདི་ནང་བྲིས་པ་ཡིན། དུས་རབས་གཙོ་བོ་དེ་15པ། 16པ། 17པ་དེ་ཚོ་སྐབས་རེད། ད་དེའི་སྐབས་ལ་ང་ཚོ་མི་དེ་ཚོ་གི་ཆོས་ལ་དད་པ་བྱས་སྤུ་གུ་ཅིག་སྐྱེས་ཡོང་དུས་བླ་མ་ལ་མིང་བཏགས་རོགས་ཟེར་དུས། འོ་ད་རྙིང་མ་པ་ཅིག་ཡིན་ན་ལ་ཨོ་རྒྱན་འདྲ་པོ་དང་རིག་འཛིན་འདྲ་པོ་བཏགས། བཀའ་བརྒྱུད་པ་ཅིག་ཡིན་ན་ཀརྨ་དང་ཤེས་རབ་དང་བྱང་ཆུབ་འདྲ་པོ་བཏགས། ས་སྐྱ་པ་ཅིག་ཡིན་ན་ཀུན་དགའ་དང་ངག་དབང་དང་འོ་དེ་ཐུབ་བསྟན་འདྲ་པོ་བཏགས། དགེ་ལུགས་པ་ཅིག་ཡིན་ན་འོ་དེ་བློ་བཟང་ཟེར་ཡ་འདྲ་པོ་དང་ངག་དབང་ཟེར་ཡ་འདྲ་པོ། དེ་ནི་བོན་པོ་གོ་དེའི་སྟོང་འདྲ་པོ་ཅིག་ལ་གཡུང་དྲུང་བཏགས་ཡ་འགོ་བཙུགས་འདུག་བ་མ་གཏོགས་ལ། གནའ་སྔ་མོ་བོན་པོ་དེ་གི་བླ་མ་ལ་གཡུང་དྲུང་མི་འདུག་བློན་ཆེན་དེ་ཚོ་ཚང་མ་བོན་པོ་རེད་ལ། དེ་ཁོ་ཚོ་གི་ཨ་ནི་གོ་གཡུང་དྲུང་ཟེར་མིང་བཏགས་མི་འདུག་མདོར་ན་ རུས་དེ་ཕ་ཡུལ་གྲུབ་མཐའ་གི་མིང་བཏགས་ཡ་དེ་མི་བདག་པོ་རྒྱག་ཡ་གི་ཆབ་སྲིད་ཀྱི་ལས་ཀ་ཅིག་རེད་ཤག་ཟེར་ཡ། ད་ཆབ་སྲིད་ངོ་མ་གི་དོ་ཡོད་ལ་མ་རེད་དེ། ཁོ་རང་ཚོ་གནས་སྐབས་མི་བདག་པོ་རྒྱག་ཡ་དེ་རེད་ཤག་དེ་བྱེད་དུས་ཁ་སང་འདི་ན་དྲ་ཐོག་ལ་མི་ཚོ་སྐད་ཆ་ཅིག་བཤད་ཅིང་། དངོས་གནས་དྲ་བ་འདི་ཐོག་ལ་སྐད་ཆ་བཤད་ཅིང་འདི་ཡག་པོ་འདུག་འདི་ཚོ་གི་རིག་པ་ཡག་པོ་འདུག་ང་ལ་དཔེ་ཕན་ཐོགས་པོ་བྱུང་སོང་། ག་རེ་ལབ་གི་འདུག་ཟེར་ན། འོ་ད་ང་ཚོ་དེང་སང་བྲག་གི་ལོ་ལ་ལྷ་བརྐོ་ཡི་གེ་བརྐོ་ཡ་འདི་ཡང་ས་བདག་པོ་རྒྱག་ཡ་རེད་ཤག་ཟེར། དེང་སང་ཁོ་ཚོ་ལ་ཁྲིམས་མཐུན་ལུགས་མཐུན་གྱི་བདག་པོ་རྒྱག་ལས་ཀྱི་ཐོབ་ཐང་ཡོད་མ་རེད། འཇོན་ཐང་ཡོད་མ་རེད་དེ། ད་ཡང་ལྐོག་ལས་ཅིག་བྱེད་གཡོ་སྒྱུ་གི་ཅིག་ལབ་ཡོང་དུས། ཨ་ནི་ག་གི་བྲག་གི་ལོ་ཡང་ན་ལྷ་ཅིག་ཅིག་སྐྱེ་དགོས་མ་ངེས་སྐྱེ་དགོས་ཟེར་ཁ་ཅིག་སྐྱེ་དགོས་འདུག་དེ་པ་ཅིག་ལ་ཨ་ནི་ག་རེ་ཟེར། སྐྱོབ་པ་འཇིག་རྟེན་མགོན་པོ་རྒྱ་ཡིན་ན་ཅིག་སྐྱེ་ཁོ་ལ་ལ་ཁོ་རང་ཚང་གི་ས་གི་མ་འདང་ལུང་པ་གཞན་དག་གི་བྲག་ལ་སྐྱེ་ཡོང་ཁ་ཅིག་ཐུབ་པ་རེད་ཟེར་དྲ་ཐོག་བཤད་བསྡད་ཀྱི་འདུག་ཨ། དེ་ས་བདག་པོ་རྒྱག་ཡ་རེད་ཤག་ཟེར་ཡ་དེ་རེད། གཉིས་པ་དེ་དབང་བསྐུར་ཡ་དེ་ཡང་མི་བདག་པོ་རྒྱག་ཡ་རེད་ཤག་ཟེར། དབང་བསྐུར་ན་དངོས་གནས་དབང་བསྐུར་མཁན་གྱི་བླ་མ་ཚད་ལྡན་ཧ་ལམ་མ་སྲིད་པ་རེད། ཡིན་ན་ཡང་རྒན་པ་ནང་གི་དབང་མང་པོ་ཅིག་བསྐུར་དུས་ག་རེ་ཟེར་ན། འོ་ད་དབང་བསྐུར་དུས་མི་མང་པོ་ཅིག་འདུག་གི་ཡོད་རེད་དེ། འབུལ་བ་ཅིག་རག་གི་ཡོད་རེད། དབང་གནང་ཚར་དུས་ད་ཁྱོད་ང་ས་དབང་བསྐུར་ཚར་ལ་ར་མི་གཞན་དག་ལ་དད་པ་བཟོ་ཆོག་གི་མ་རེད། གཅིག་གཅིག་མ་བྱེད་གཉིས་གཉིས་མ་བྱེད་ཟེར་བོད་ཀྱི་བླ་མ་ནང་གི་ལས་ཀ་དེ་རེད་པ། མི་བདག་པོ་རྒྱག་ཡའི་ཆེད་དུ་ལ་དབང་གནང་ཡ་དང་ས་བདག་པོ་རྒྱག་ཡའི་ཆེད་དུ་བྲག་གི་ལོ་ལ་ཡི་གེ་བརྐོ་ཡ་དེ་རེད་ཤག་ཟེར་ཡ་དེ་དངོས་གནས་འཐད་པོ་བྱུང་སོང་། དེ་ཡང་ང་ལ་ཤེས་བྱ་གསར་པ་ཅིག་འཇགས་བྱུང་ཟེར་ཡ་དེ་ཡིན། འོ་རུས་མེད་པ་བྱེད་ཡ་དེ་ནི་དེ་འདྲ་བྱས་དགོས། ཕོ་གསར་དེ་གི་བཤད་ཡ་བདེན་པ་རེད། ངས་ད་ལྟ་ཁྱེད་ཚོ་ཤེས་བྱ་ན་འདིའི་ནང་ལ་མང་པོ་བྲིས་དགོས་ཡ་ལྟ་རོགས་གྱིས་ཟེར་ཡ་དེ་ཡིན། མ་གི་ལ་ཨ་ནི་འདི་འདྲ་བཤད་འདུག་མཁན་གྱི་བླ་སློབ་གྲྭ་སློབ་འདི་ཚོ་ག་རེ་ཟེར་ན། ནང་ལ་ཡོན་ཏན་མེད་མཁན། ཕྱི་ལ་ངོ་ཚ་མེད་མཁན། སྐུ་ལ་སྡོམ་པ་མེད་པའི་བླ་སློབ་གྲྭ་སློབ་གད་མ་རིག་རིག་བྱས་འགྲོ་འདུག་མཁན་འདི་ཚོ་རེད་མ་གཏོགས། བླ་མ་ཡང་དག་པ་དང་བསམ་བློ་ཡོད་མཁན་ཀླད་པ་ཡོད་མཁན་ལ་ཟེར་གི་མི་འདུག་དཔེར་ན་ཨ་ནི་ཀླད་པ་ཡོད་མཁན་བླ་མ་དེ་ཚོ་ལ་ཁོ་ཚོ་བོད་དགེ་གི་ཡོད་རེད་མ་གཏོགས་ཆོས་མེད་པའི་བོད་ཀྱི་ཨ་ནི་འགྲིག་བསྡད་ཀྱི་ཡོད་རེད། བོད་མེད་མཁན་གྱི་ཆོས་བྱས་ན་དེ་བོད་ལ་ཕན་ག་གེ་ཐོགས་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ཨ་ནི་གདོང་བསྟན་པ་མཛད་ཟིན་འདྲ། ཨ་ནི་བོད་དགེ་བཤེས་མཛད་འདྲ། ལོང་མ་ཚ་རྒྱས་དང་ད་ལྟ་མང་པོ་འདུག་དེ་ཚོ་གི་བསམ་པ་ནང་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་བོད་ཀྱི་སྤྱི་ཚོགས་སྲིད་འབྱོར་རིག་གསུམ་ཡར་རྒྱས་ཀྱི་དེའི་སྟེང་ལ་ཆོས་ཉམས་ལེན་བྱེད་ཆོས་རྒྱལ་དགེ་དྲན་ཁོ་ཚོ་བསམ་བློ་དེ་རེད་འདུག་བ། འོ་ད་དེ་འགྲིག་བསྡད་ཀྱི་ཡོད་རེད། ད་ལྟ་རང་འདི་ཚོ་བླ་སློབ་གྲྭ་སློབ་མི་སེར་ལ་འཕྲིན་དགོས་མི་སེར་ལ་འགུལ་མི་རྒྱུ་བསྡད་མཁན་ཁོ་ཚོ་བསམ་པ་ནང་ག་རེ་ཟེར་དུས། ཨ་ནི་ཆོས་ལུགས་ཀྱི་ཁེ་ཕན་དེ་བོད་མི་རིགས་དང་རིག་གནས་ཀྱི་ཁེ་ཕན་ལ་ཁྱད་མཚར་གྱིས་བཟུང་ན་བོད་མི་རིགས་སྣང་མེད་གཏོང་གི་ཡོད་རེད། བོད་སྣང་མེད་གཏོང་གི་ཡོད་རེད། ཆོས་ལུགས་དེ་ཡོད་ན་འགྲིག་གི་འདུག་ཟེར། དེ་དགོས་པའི་རྒྱུ་མཚན་ཅི་རེད་ཟེར། ཆོས་ལུགས་ཡོད་ན་ཁོ་རང་ཚོ་གནད་འགག་ཅིག་ལ་ད་ཁ་གསོ་ཟེར་གྱི་འགྲིག་བསྡད་ཀྱི་ཡོད་རེད། འོ་བྱས་ཙང་ཨ་ནི་ཁོ་རང་ཚང་གི་གནད་འགག་ཁ་གསོ་ཡ་ཅིག་གི་དོན་དག་ལ་ད་མི་སེར་མགོ་སྐོར་ཆེ་ཐུབ་ཆུང་ཐུབ་ག་འདྲ་ལྕགས་ཚོ་ལབ་གི་འདུག་ཨ་ནི་ཏག་ཏག་རིག་རིག་ཁ་ལ་ངོ་ཚ་ཅིག་ཅི་ཡོད་མེད་མི་འདི་འདྲ་ཞིག་ལྕགས་ཚོ་ལབ་དམིགས་ཡུལ་ཅི་རེད། ཨ་ནི་དམིགས་ཡུལ་དེ་ཁོ་རང་ཚང་གི་ཁེ་ཕན་ཅིག་གི་དོན་དག་རེད་བ། རང་གི་མི་རིགས་འདི་འདྲ་ཨ་ནི་མགོ་སྐོར་གཏོང་ཐུབ་མཁན་གྱི་དངོས་གནས་སྡུག་ཟེར་ཡ་ཅིག་ཡོད་ན་ནི་འདི་ཚོ་ཡིན་ས་རེད། མ་གཞི་འདི་ཚོ་ལ་སྤྱི་ཚོགས་ཀྱི་སྟེང་ལ་ང་ཚོ་དུག་སྦྲང་ཝིན་ཙི་དང་གཅིག་པ་རེད། ཝིན་ཙི་ག་གི་ཡོད་ཚད་དེ་ཡང་མིན་ན་རྐང་པ་ལ་སོ་ཅིག་དང་ཡང་མིན་ན་ལག་པ་ལ་སོ་ཅིག་བསྡད་བཅུག་གི་མི་འདུག་བ། འོ་ད་བོད་ཀྱི་ཨ་ནི་ནང་ལ་ཡོན་ཏན་མེད་མཁན། ཕྱི་ལ་ངོ་ཚ་མེད་མཁན། སྐུ་ལ་སྡོམ་པ་མེད་མཁན་གྱི་གད་མ་རིག་རིག་ཅིག་བྱས་རྒྱུ་འདུག་གི་བླ་སློབ་གྲྭ་སློབ་འདི་ཚོ་ནི་ཝིན་ཙི་དང་གཅིག་པ་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།